ཁམས་བོད་ཀྱི་གསར་འགྱུར་ཚན་པའི་སྐུ་ཁྱིམ་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་པོའི་འཚམས་འདྲི་ཞུ་བ་དང་། ད་དེ་རིང་ཕྱི་ལོ་2024ལོའི་ཕྱི་ཟླ་4པའི་གི་ཚེས་པ་9རེས་གཟའ་མིག་དམར་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་རིང་གི་གནམ་འོག་གི་གསར་འགྱུར་ཚན་པའི་བརྙན་འཕྲིན་ལས་རིམ་ཨང་218པ་འདིའི་ནང་ལོགས་ལ་བན་དྷ་ར་ནོར་རྒྱས་གླིང་གི་བར་ལམ་མཉམ་འབྲེལ་གྱི་རྩིས་དང་འབྲེལ་བའི་ཐོག་ནས་དཀའ་ངལ་ཆེན་པོ་ཅིག་བྱུང་བ། དེ་ཡང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་གླེང་སློང་ཆེན་པོ་ཅིག་བྱས་པ་འདིའི་སྐོར་ལ་རྣམ་པ་ཚོ་ལ་གུས་པ་གསར་འགོད་པ་ཉང་རོང་བློ་གྲོས་དགའ་བའི་ཐོག་ནས་ག་ལ་གང་འཚམ་ཅིག་གསལ་པོ་ཆགས་ཐུབ་ཡ་ཅིག་ལ་འབད་བརྩོན་ཞུས་བྱས་ངོ་སྤྲོད་ཞུ་ཡ་ཡིན། སྤྱིར་བཏང་བན་དྷ་ར་ནོར་རྒྱས་གླིང་དེ་རྒྱ་གར་གྱི་མངའ་སྡེ་28དང་29ག་རེ་བརྩི་གི་ཡོད་པ་ཡིན་ན་ཡང་དེའི་གི་མ་ཧཱ་རཱ་ཤི་ཏྲ་མངའ་སྡེའི་ནང་ལོགས་ལ་ཆགས་ཡོད་པ་གཅིག་དང་། དེ་ཡང་རྫོང་དེ་ད་ལྟའི་ཆ་ལ་ཡང་གྷན་དྷི་ཡ་གྷན་དྷི་ཡ་ཟེར་གི་རྫོང་དེ་ཌིས་ཊིག་སྔས་མ་ཡིན་ན་རྫོང་དེ་གི་མིང་ལ་ཡ་བན་དྷ་ར་ཟེར། དེང་སང་གྷན་དྷི་ཡ་ཟེར་འདི་འདྲ་ཅིག་ཆགས་བསྡད་ཀྱི་ཡོད་པ་དང་། ལྷག་པར་དུ་བན་དྷ་ར་ནོར་རྒྱས་གླིང་གཞིས་ཆགས་འདི་ཡིན་པ་ཡིན་ན་ཕྱི་ལོ་1972གྱི་ལོ་ལ་འགོ་བཙུགས་ནས་ད་ལྟའི་བར་དུ་མི་ལོ་52ལྷག་ཙམ་འགྲོ་གི་ཡོད་པ་དང་། འདི་གི་རིང་ལ་དེ་སྔ་བྱུང་མྱོང་མེད་པའི་གི་ད་ལན་གྱི་དཔལ་འབྱོར་གྱི་ཐོག་ལ་དཀའ་ངལ་ཆེན་པོ་ཅིག་དང་ས་གནས་མི་མང་ལ་བརྡབ་གསིག་ཆེན་པོ་ཅིག་སེམས་ཁྲལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ཟེར་ནས་ཞུ་རྒྱུ་ཡིན། དེ་ཡིན་དུས་སྤྱིར་བཏང་བན་དྷ་ར་ནོར་རྒྱས་གླིང་དེ་བོད་པའི་གི་གཞིས་ཆགས་གཞན་པ་ནང་བཞིན་བྱས་བྱས་སློབ་གྲྭ་དང་དགོན་པ་དང་འཕྲོད་བསྟེན་དང་མཉམ་འབྲེལ་ལ་སོགས་པ་དེ་ཚོ་ག་ལ་གང་འཚམ་ཅིག་ཡོད་བསྡད་པ་གཅིག་དང་། གཞིས་ཆགས་དེ་གཞིས་ཆགས་ཆུང་བ་ཅིག་གི་གྲས་ཡིན་པ། དེའི་ཐོག་ལ་གྲོང་སྡེ་དང་པོ་དང་གཉིས་པ་གཉིས་བྱས་ནས་གྲོང་སྡེ་དང་པོ་ལ་མི་ཚང་60ལྷག་ཅིག་དང་གྲོང་སྡེ་གཉིས་པ་ལ་མི་ཚང་70ལྷག་ཅིག་ཡོད་པའི་གི་གནས་སྟངས་དེ་འདྲ་ཅིག་སོང་བསྡད་ཀྱི་འདུག་ད་དེ་ནས་ད་ད་ལན་གྱི་གནས་ཚུལ་དེ་ག་རེ་ཆགས་ཀྱི་ཡོད་རེད་གསུངས་པ་ཡིན་ན། ད་ལན་གྱི་གནས་ཚུལ་དེ་བན་དྷ་ར་ནོར་རྒྱས་གླིང་གི་མཉམ་འབྲེལ་གྱི་དྲུང་ཆེ་བརླག་ཕྱིན་པ། བྲོས་ཕྱིན་པ། དེ་འདྲས་ཀྱི་གནས་སྟངས་དེ་ཡང་རྩིས་ཀྱི་ཐོག་ནས་ཀྱི་དཀའ་ངལ་ཆེན་པོ་ཅིག་ཆགས་པའི་གི་རྒྱུ་མཚན་ལ་ཐུག་ཡོད་རེད། འདི་གི་གནད་དོན་དེ་ཉེ་ལམ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་གཡུང་དྲུང་བོན་གྱི་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་མཆོག་གིས་འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་བཀའ་འདྲི་ཅིག་ཞུས་པ་འདི་དང་འབྲེལ་བའི་ཐོག་ནས། སྤྱི་ཚོགས་ནང་ལོགས་ལ་གནས་ཚུལ་ག་ལ་གང་འཚམ་ཆགས་ཡོད་རེད། སེམས་ཁྲལ་ག་ལ་གང་འཚམ་ཅིག་ཆགས་ཡོད་རེད། དེ་ཡིན་དུས་གྲོས་ཚོགས་ནང་ལོགས་ལ་གླེང་སློང་བྱས་པའི་རྗེས་ལ་ཡ་འདེམས་ཐོན་སྤེན་པ་ཚེ་རིང་གི་ལན་འདེབས་ཀྱི་ནང་ལོགས་ལ་ས་གནས་ལ་ཡ་རྡ་རམ་ས་ལ་ནས་མི་གཉིས་དང་སྤྱི་མཐུན་མཉམ་འབྲེལ་གྱི་མི་གཉིས་བྱས་ནས་མར་ཞིབ་འཇུག་གནང་ག་བཏང་ཡ་དང་ས་གནས་འགོ་འཛིན་དེའི་ནང་ལོགས་ཚུད་པ་བྱས་ནས་ཞིབ་འཇུག་ཚོགས་ཆུང་དེ་ལ་མི་ལྔ་ཆགས་བསྡད་ཀྱི་འདུག་ཟེར་ནས་རྣམ་པ་ཚོར་ཞུ་རྒྱུ་ཡིན། ཞིབ་འཇུག་བྱེད་པའི་གི་བརྒྱུད་རིམ་ནང་ལོགས་ལ་ད་ད་ལྟའི་ཆ་ལ་ཞིབ་འཇུག་ཚར་བྱས་ནས་ཞིབ་འཇུག་གནང་མཁན་དེ་ཚོ་ཡར་ལོག་ཚར་བའི་གནས་སྟངས་ཆགས་ཀྱི་འདུག་ཞིབ་འཇུག་གནང་པའི་བརྒྱུད་རིམ་ནང་ལོགས་ལ་ད་དུང་ཡིན་ན་ཡང་ཐག་ཆོད་པོ་དང་གཏན་འཁེལ་བ་དང་དེ་འདྲའི་གི་གནས་སྟངས་གང་ཡང་བྱུང་མི་འདུག་ཟེར་ནས་དེ་ཡང་བློ་ཕམ་གྱི་གནས་སྟངས་བྱས་ནས་ཞུ་རྒྱུ་རེད་ཤག་ཞིབ་འཇུག་གནང་པའི་བརྒྱུད་རིམ་ནང་ལོགས་ལ་ཡིན་ན་ཡང་མཉམ་འབྲེལ་དྲུང་ཆེ་བསྟན་འཛིན་ཕན་བདེ་ཁོ་རང་གི་དངུལ་དེབ་ཟེར་གྱི་རེད་བ། ད་དངུལ་བྱང་ནང་ལོགས་ལ་ཨ་ནི་སྤྱི་པའི་གི་དངུལ་ད་ལྟའི་ཆ་ལ་ཡ་བླུགས་བཞག་པ་དེ་འཛིན་གྱི་ཐོག་ནས་ར་འཕྲོད་ཡ་དེ་ལ་འབུམ་85ཅིག་ར་འཕྲོད་པ་ཅིག་ཆགས་འགྲོ་གི་འདུག་དེ་ཡིན་དུས་ཨ་ནི་དངུལ་དམར་པོ་དངུལ་རྐྱང་དངུལ་རྐྱང་དེ་དངུལ་ཁང་ནང་ལ་བླུགས་བཞག་པ་དེ་འབུམ་40ལྷག་ཅིག་དེ་ནས་འབུམ་13ལྷག་ཅིག་དངུལ་ཁང་ནང་ལ་བླུགས་ཡོད་པ་དང་། དེ་ཡང་མཉམ་འབྲེལ་གྱི་དངུལ་ཡིན་དང་མིན་གྱི་དོགས་པའི་སྒང་ལ་བསྡད་བཞག་དེ་ཡིན་དུས་དངུལ་འཛིན་མ་ཡིན་པའི་དངུལ་དངུལ་རྐྱང་བླུགས་བཞག་པ་དེ་ཚོ་ཚང་མ་ལོ་མཉམ་འབྲེལ་གྱི་དངུལ་ཡིན་པ་ཅིག་ལ་ཡ་གང་ལྟར་དོགས་པའི་སྒང་ལ་བསྡད་དགོས་ཡ་གནས་སྟངས་ཅིག་ཆགས། ས་གནས་ལ་ཡ་ཞིབ་འཇུག་གནང་མཁན་ཁོ་རང་ཚོ་ཡིན་པ་ཡིན་ན་ཡང་སྐུ་ལས་ཞེ་དྲག་བསྐྱོན་ཡོད་པའི་གནས་སྟངས་རེད་ཤག་ཡིན་པ་ཡིན་ན་ཡང་ཡག་པོ་ཅིག་བྱུང་མི་འདུག་ཟེར་ནས་ཞུ་ཡ་དེ། ས་གནས་ལ་སླེབས་པའི་སྐབས་ལ་ཡ་དྲུང་ཆེ་བསྟན་འཛིན་ཕན་བདེ་ཁོ་རང་གི་རྩིས་ཀྱི་ཡིག་ཆ་དང་། དེ་དང་འབྲེལ་བའི་ཡིག་ཆ་མང་པོ་ཞིག་ཅིག་ད་སྦས་པ་ཟེར་ན་རེད། གང་ལྟར་དེ་མ་རྙེད་པའི་ཐོག་ནས་ཞིབ་འཇུག་གི་མ་རྩ་འདྲ་བོ་དེ་ཡག་པོ་མི་རག་ནས་དཀའ་ངལ་འདྲ་བོ་ཅིག་གང་ལ་གང་འཚམ་འཕྲད་ཡོད་པའི་གནས་སྟངས་རེད་ཤག་ད་སྤྱིར་བཏང་མི་མང་གི་དངུལ་ཡར་བསྡུ་བཞག་པ་དེ་ལ་འབུམ་201། དེ་ནས་ཚོགས་པ་ཁག་གིས་ཡར་བླུགས་བཞག་པ་དེ་ལ་20000་ལྷག་ཅིག་གསུང་གི་འདུག་གང་ལྟར་མི་མང་གིས་ཡར་བསྡུས་བཞག་པ་དེ་ལ་200,000་གཅིག་བྱས་ནས། དེའི་ཐོག་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མར་གནང་བཞག་པ་དེ་ལ་260,000་ཙམ་བྱས་ནས། ད་གནས་སྟངས་དེ་འདྲའི་ཅིག་གི་འོག་ལ་ཡང་གང་ལྟར་གསལ་པོ་རྩ་བ་ཉིད་ནས་ཆགས་མེད་པའི་གནས་སྟངས། ས་གནས་མི་མང་ལ་སེམས་ཁྲལ་ཆེན་པོ་ཅིག་དང་། ལྷག་པར་དུ་ད་མི་མང་ནང་ཁུལ་ལ་ཡང་ཁ་རྩོད་སྣ་རྩོད་ཤོར་ཡག་གི་གནས་སྟངས་མང་པོ་ཆགས་ཡོང་གི་འདུག་དཔེར་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་260,000་ཞུས་པ་རེད་བ། དེའི་ཐོག་ལ་ཡང་མི་མང་ཡར་ཕུལ་བཞག་པ་དེ་ལ་200,000་ལྷག་ཙམ་བྱས་ནས། གང་ལྟར་400,000་ལྷག་ཙམ་དེ་ནས་ཆགས་པ་རེད་བ། དེ་ཡིན་དུས་ད་ས་གནས་མི་མང་གིས་800,000་700,000་གི་མ་ཚང་བ་དང་བརླག་པ་དང་དེ་འདྲས་ཀྱི་ཚོད་དཔག་བྱེད་དགོས་ཡག་གི་རྒྱུ་མཚན་འདི་ག་རེ་གསུང་གི་འདུག་གསུངས་པ་ཡིན་ན། ས་གནས་ལ་སྤྱིར་བཏང་གི་ཚོང་དེ་ཡག་ཤོས་དེ་འབྲས་སོག་དང་འབྲེལ་བའི་ཐོག་ནས་ཚོང་རེད་ཤག་དེ་ཡིན་དུས་ས་གནས་ལ་མི་ཚང་རེ་རེ་གིས་དཀའ་ལས་བརྒྱབ་ནས་ཀ་རོ་ཀ་རོ་གཅིག་ཟེར་གི་འདུག་བ། འདི་འདྲས་བཟོ་གི་ཡོད་རེད། དེ་ཡིན་དུས་མཉམ་འབྲེལ་གྱི་ལོ་ཁ་ཤས་ཅིག་གི་རིང་ལ། ལོ་བཞི་དང་ལྔ་གི་རིང་ལ་དེ་གི་ཚོང་བརྒྱབ་པ་དེ་གི་ད་གང་ལྟར་ཡོང་འབབ་དུ་མ་སོང་ན་དེ་འདྲས་ཅིག་ལ་ཡ་མི་མང་གིས་ཚོད་དཔག་གནང་བསྡད་པའི་གི་གནས་སྟངས་ཅིག་ཆགས་ཀྱི་འདུག་ད་དེ་ནས་དེ་དང་མཉམ་དུ་ལ་ཡ་ད་ད་ལན་གྱི་གནས་ཚུལ་དཀའ་ངལ་ཆེ་ཤོས་དེ་བྱུང་དགོས་ཡག་གི་རྒྱུ་རྐྱེན་གཅིག་དེ་ས་གནས་འགན་འཛིན་ལྷན་ཚོགས་ཀྱིས་འགན་ཡག་པོ་མ་འཁྱེར་བའི་གི་གནས་སྟངས་དང་། ས་གནས་འགན་འཛིན་ལྷན་ཚོགས་ཀྱིས་དྲུང་ཆེ་བསྟན་འཛིན་ཕན་བདེ་ལ་སྟངས་འཛིན་ཡག་པོ་གནང་མ་ཐུབ་པའི་གི་རྒྱུ་མཚན་གྱི་ཐོག་ནས་མང་པོ་ཅིག་གིས་དེ་ལ་ཡ་ཚོད་དཔག་དང་གང་ལྟར་དེའི་ཐོག་ལ་བློ་ཕམ་ཞིག་ཡོང་བསྡད་ཀྱི་འདུག་ད་དེ་ནས་ད་ལྟའི་ཆ་ལ་ཡ། ས་གནས་ལ་ཡ་ཚོགས་འདུའི་ནང་ལོགས་ལ་ད་གང་ལྟར་དབུ་ལ་བཞུགས་མཁན་དེ་ཚོ་གསུང་གི་འདུག་དབུས་ནས་མར་ཕེབས་བྱས་ས་གནས་ལ་ཡ་ཞིབ་འཇུག་གི་ཚོགས་ཆུང་ཁོ་རང་ཚོ་གསུང་གི་ཡོད་ན་ས་གནས་འགོ་འཛིན་གྱིས་གསུང་གི་ཡོད་ན་ཧ་གོ་མ་སོང་སྟེ། གང་ལྟར་དབུ་ལ་བཞུགས་མཁན་དེ་ཚོ་ཟེར་བྱས་ནས་དེ་ཚོ་གིས་ས་གནས་མི་མང་ལ་ཡ་དེ་གང་ལྟར་མི་མང་གི་ས་ནས་ཁྲི་གསུམ་རེ་གསུམ་རེ་བསྡུ་དགོས་ཀྱི་ཡོད་རེད། མཉམ་འབྲེལ་གྱི་ལས་བྱེད་དེ་ཚོ་གི་ཁྲི་ལྔ་རེ་ལྔ་རེ་བསྡུ་ཤོག་ཟེར་བྱས་ནས་སྐད་ཆ་དེ་བྱུང་བ་ཡིན་ཙང་། དེའི་ཐོག་ལ་ད་ས་གནས་ལ་ད་ལྟའི་ཆ་ལ་དཀའ་ངལ་ཆེན་པོ་གཉིས་པ་ཅིག་ཆགས་ཡོང་གི་འདུག་ད་ས་གནས་མི་མང་ལ་དཔལ་འབྱོར་སྐྱོ་བོ་ཡིན་པའི་ཐོག་ལ་ཡ་ད་ང་ཚོ་དེ་འདྲའི་རྩ་བ་ཉིད་ནས་སྡོད་ཡ་ཡོད་མ་རེད་ཟེར་བྱས་ནས་མི་མང་གི་སེམས་སྡུག་གི་སྒང་ལ་སེམས་སྡུག་དངུལ་མང་པོ་ཞིག་ཤོར་ཡ་དང་། དེའི་སྒང་ལ་ཡང་ཐོས་པ་ཨ་ནི་ཁྲི་གསུམ་རེ་བསྡུ་ཤོག་ཁྲི་ལྔ་རེ་བསྡུ་ཤོག་ཟེར་ཡ་དེ་ཚོ་སྒང་ལ། ལྷག་པར་དུ་མཉམ་འབྲེལ་གྱི་ལས་བྱེད་གཅིག་གི་ཡིན་ན་ཡང་ཁོ་རང་གིས་ད་ང་ཁྱོད་རང་ཚོ་གཞིས་ཆགས་ནས་སྤེལ་ནས་སྤེལ་ག་རེ་བྱས་ནས་བྱས་ངས་འདི་བསྡུ་ཐུབ་ཀྱི་མེད་ཟེར་བྱས་ནས་དེ་འདྲའི་གི་གསུང་བསྡད་དགོས་ཡ་གནས་སྟངས་དེ་འདྲ་ཆགས་ཤག་དེ་ཡིན་དུས་ད་ས་གནས་མི་མང་གི་རེ་བ་ཆེ་ཤོས་འདྲ་བོ་ཅིག་ག་རེ་ཡོང་གི་འདུག་ཟེར་ལབ་པ་ཡིན་ན། རྩིས་དེ་གཙང་མ་ཆགས་དགོས་ཀྱི་ཡོད་པ། དེའི་ཐོག་ལ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་རྒྱ་གར་གཞུང་དང་བོད་གཞུང་མཉམ་འབྲེལ་ཡིན་ན་འདྲ། དེ་འདྲའི་གི་ཐོག་ནས་དྲུང་ཆེ་ཁོ་རང་རང་དངོས་སུ་རག་ཐུབ་ཡ་ཅིག་གི་ཆེད་དུ་ལ་ཨ་ནི་དཀའ་ལས་རྒྱབ་རོགས་གནང་ཟེར་བྱས་ནས་ད་མི་མང་གི་རེ་བ་འདྲ་མ་སོང་ན་དེ་འདྲ་ཞིག་ཆགས་བསྡད་ཀྱི་འདུག་ད་འདི་དང་འབྲེལ་བའི་ཐོག་ནས་ས་གནས་ལ་ད་ལན་དཀའ་ངལ་ཆེན་པོ་བྱུང་བ་དེའི་ནང་ལོགས་ལ་གནས་ཚུལ་དེའི་ཐོག་ནས་ས་གནས་ལ་མི་ཚང་སོ་སོ་ནང་ལོགས་ལ་བཟའ་ཚང་མ་འཆམ་པ་ཆགས་ཡག་དང་། བཟའ་ཚང་ཁ་བྲལ་ཆགས་ཡག་དང་། མི་མང་གི་སེམས་ཁམས་ལ་བརྡབ་གསིག་ཆེན་པོ་ཐེབས་ཡག་དེ་འདྲའི་གི་གནས་སྟངས་ལ་སོགས་པ་ཧ་ལས་པའི་གི་གནོད་ཚབས་ཆེན་པོ་རེད་ཤག་དེ་ཡིན་དུས་སྒང་ལ་ད་ད་ལྟ་འདེམས་ཐོན་སྲིད་སྐྱོང་གིས་འགོ་ཁྲིད་པའི་གི་བཀའ་ཤག་འདི་གིས་ག་རེ་གནང་ཐུབ་ཀྱི་རེད། ས་གནས་ལ་ག་རེ་གནང་ཐུབ་ཀྱི་རེད། ད་གནང་ཡག་གི་དུས་ལ་བབས་ཤག་དེ་ཡིན་དུས་ད་ལྟའི་ཆ་ལ་འགན་འཁྱེར་དགོས་ཡག་འདི་གོང་དུ་ཞུས་པ་ནང་བཞིན་འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་དང་དེའི་གི་བཀའ་ཤག་གི་འགན་འཁྱེར་དགོས་ཡག་འདི། གཞུང་གི་ས་གནས་འགོ་འཛིན་སྐུ་ཚབ་ས་གནས་ལ་ཡོད་པའི་གི་རྒྱུ་མཚན་གྱི་ཐོག་ནས་འཛིན་སྐྱོང་གི་ལས་དོན་གལ་ཆེན་པོ་ཅིག་ཡིན་པའི་རྒྱུ་མཚན་གྱི་ཐོག་ནས་འབྲེལ་བ་ཅིག་ཆགས་འགྲོ་གི་འདུག་དེ་ཡིན་དུས་སྒང་ལ་ངེས་པར་དུ་འགན་འཁྱེར་དགོས་ཀྱི་འདུག་ཟེར་ཡག་གི་གནས་སྟངས་ཅིག་ཆགས་ཀྱི་འདུག་ད་ག་ནང་བཞིན་སྤྱི་མཐུན་མཉམ་འབྲེལ་རེད། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འགན་འཁྱེར་གྱི་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནམ་ཞག་རྒྱུན་ལྡན་ནས་སྤྱི་ཚོགས་ནང་ལོགས་ལ་ཅིག་གི་སོ་སོ་གི་མིང་གནས་སྲུང་སྐྱོབ་བྱེད་ཡག་དང་། སྤྱི་ཚོགས་ནང་ལོགས་ལ་མི་ཕ་རོལ་པོ་ལ་ཡང་གཉའ་བཅག་ཡག་ལ་སོགས་པ་དེ་ཚོའི་དོན་དག་ལ་རྒྱལ་བ་རིན་པོ་ཆེའི་མཚན་གནས་བེད་སྤྱོད་ཞེ་པོ་ཅིག་བཏང་བསྡད་མཁན་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐག་ཉེ་པོ་བྱས་ནས་བཞུགས་མཁན་ཁོ་རང་ཚོ་གིས་ད་དགོངས་པ་བཞེས་དགོས་ཡག་གི་གནས་སྟངས་ཤིག་ཆགས་ཀྱི་འདུག་ད་ ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསོལ་ལྕོག་སྒང་ནས་མར། གང་ལྟར་ང་ཚོ་བོད་པའི་གི་བཤད་སྲོལ་བྱས་པ་ཡིན་ན་ཤི་སྲིད་གསོན་སྲིད་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་བརྩེ་བ་ཆེན་པོའི་སྒོ་ནས་གནང་བཞག་པའི་གི་བྱིན་རླབས་ཟེར་ན་མི་འདུག་ད་འདི་ས་གནས་ལ་ཡ་ག་འདྲས་སེ་ཕྱིན་ཡོད་རེད། ད་ཉེ་ཆར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་མཆོག་གིས་དྲི་བ་བཏང་བ་ནང་བཞིན་རེད། དེ་ཆུ་ནང་ལ་ཐིམ་པ་རེད་པས། ག་རེ་བྱས་པ་རེད་ཟེར་ཡ་འདི་གི་ཐོག་ལ། གང་ལྟར་སྐུ་སྒེར་ཡིག་ཚང་གི་ཡིན་ན་ཡང་འགན་ཆེན་པོ་བྱེད་དགོས་པ་ཅིག་ཆགས་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནང་ན་གནང་ཚར་རེད། ང་ཚོ་ལ་འགན་མེད་ཟེར་དེ་འདྲའི་གསུང་སྲིད་ཀྱི་མ་རེད། དེ་གསུང་སྲིད་མདོག་ཁ་པོ་མ་རེད་ད། ནམ་ཞག་རྒྱུན་ལྡན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་འོག་ལ་བོད་མི་ཟེར་མཁན་དེ་ཡ་རབས་བཟང་སྤྱོད་ཞེ་པོ་ཅིག་ཡོད་ཟེར་གྱི་ནས་ང་རང་ཚོ་དེ་སྔ་ཕན་ཆད་ད་ད་ལྟའི་བར་དུ་བཤད་བསྡད་ཡོད་རེད་པ། ད་ཡ་རབས་བཟང་སྤྱོད་ཟེར་མཁན་འདི་སྐུ་སྒེར་ཡིག་ཚང་ནས་བྱས་པ་ཅིག་ལ། འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་གི་བཀའ་ཤག་ནས་བྱས་པ་ཅིག་སྤྱི་མཐུན་མཉམ་འབྲེལ་ནས་བྱས་པ་ཅིག་བཟང་སྤྱོད་ལྡན་པའི་མི་ཅིག་ལ་སྤྱི་ཚོགས་ཀྱི་ལས་འགན་སྤྲད་ཡོད་རེད་པས། བཟང་སྤྱོད་ལྡན་པའི་མི་གཅིག་གིས་སྤྱི་ཚོགས་ལས་འགན་འཁྱེར་དགོས་ཀྱི་རེད་དམ། སྤྱི་ཚོགས་ཀྱི་སྤྱི་རྒྱུ་ཟ་བསྡད་མཁན་དེ་གི་རིགས་དེ་གི་འགན་འཁྱེར་དགོས་ཀྱི་ཡོད་རེད། དེ་སྔ་བོད་པའི་སྤྱི་ཚོགས་ནང་ལོགས་ལ་སྤྱི་རྒྱུ་སྒེར་བདག་བྱེད་མཁན་མང་པོ་ཅིག་བརྩེ་བ་ཆེན་པོ་བྱས་བྱས་གསོ་སྐྱོང་བྱས་བསྡད་ཡོད་རེད་པ། དེ་རིང་གནམ་འོག་གི་གསར་འགྱུར་ཚན་པའི་གསར་འགོད་པ་ཉག་རོང་བློ་གྲོས་དགའ་བ་རང་ཉིད་ལ་ཆ་བཞག་པ་ཡིན་ན་བློ་ཕམ་ཆེན་པོའི་ཐོག་ནས། སེམས་ཁུར་ཆེན་པོའི་ཐོག་ནས་ཞུ་ཡ་ཅིག་ག་རེ་ཡོད་ཟེར་ལབ་པ་ཡིན་ན། ད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་མི་ཐོག་རྒན་པ་དེ་གིས་བོད་ཀྱི་རྩ་དོན་འཐབ་རྩོད་ཀྱི་ཆེད་དུ་བོད་གཞུང་བཙུགས་བཞག་ཡོད་པ་དེ། ད་དེ་རིང་སང་ཉིན་བོད་མིའི་སྒྲིག་འཛུགས་ཟེར་གྱི་ནས་བཤད་ཀྱི་ཡོད་རེད། གང་ཆུང་ཆུང་ཅིག་བྱེད་ཀྱི་ཡོད་རེད། འདི་ལ་ཤ་ཚ་མཁན་ཅིག་དང་འདི་ལ་འགན་འཁུར་མཁན་ཅིག་ཡིན་པ་ཡིན་ན། ད་དཀའ་ལས་བརྒྱབ་ནས་བསགས་བཞག་མཁན་གྱི་མི་མང་གི་དངུལ་ཡིན་ན་འདྲ། གཞུང་གི་དངུལ་ཡིན་ན་འདྲ། དེ་ཚོ་གྲས་དེ་ལ་ཡ། ད་འགན་འཁུར་ལམ་སྟོན་ག་རེ་ཡོད། སོ་སོ་ལ་ཐག་ཉེ་ས་གཅིག་གི་མི་གིས་ག་རེ་བྱས་པ་ཡིན་ན་འགྲིག་པ་འདྲ་བོ། དེ་ལས་ཐག་རིང་བ་གཅིག་གི་མི་གཅིག་ཡིན་པ་ཡིན་ན། སྐྱོན་མེད་ས་ལ་སྐྱོན་བཙུགས་ཡ། གལ་སྲིད་སྐྱོན་ཆུང་ཆུང་ཅིག་ཡོད་པ་ཡིན་ན་ཡང་ཆེན་པོ་བཟོ་ཡ། དྲི་བ་གལ་ཆེ་ཤོས་དེ། ད་ལྟའི་གི་གནས་སྟངས་ལ། མཉམ་འབྲེལ་ས་གནས་མཉམ་འབྲེལ་གྱི་དྲུང་ཆེ་བདག་པོ་མ་ཐུབ་པ་དང་། ས་གནས་འགོ་འཛིན་གྱིས་ས་གནས་ལ་སྟངས་འཛིན་ཡག་པོ་བྱེད་མ་ཐུབ་པ་དང་། ས་གནས་འགན་འཛིན་ལྷན་ཚོགས་འདི་གི་ཡིན་ན་ཡང་ས་གནས་ཀྱི་དྲུང་ཆེ་ལ་འགན་འཁུར་མ་ཐུབ་པ་གི་གནས་སྟངས་འདི་ཚོ་རིམ་པས་ལྟ་ཡོང་དུས། ད་ག་རེ་ཆགས་ས་རེད། གལ་སྲིད་དཔེ་མཚོན་ཡག་ཤོས་ཅིག་དེ་དེ་རིང་འདི་གི་གནས་སྟངས་འདིའི་སྐབས་ལ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་འགན་འཁྱེར་མཁན་ཅིག་ཡིན་པ་ཡིན་ན། ད་ནམ་ཞག་རྒྱུན་ལྡན་ནས་དྲ་རྒྱའི་སྒང་ལ་ཐོན་བསྡད་མཁན་ཚོ་ག་རེ་གསུང་གི་རེད། ད་དེ་རིང་སང་ཉིན་འཇམ་དེ་ནས་འདི་འདྲའི་ག་རེ་ཡིན་ན། སྤེན་པ་ཚེ་རིང་ཁེ་ན་ཌ་ལ་སོགས་པ་དེ་ཚོ་མང་པོ་ཅིག་ལ་ཕར་ཕེབས་ཀྱི་ཡོད་རེད། གཅིག་བྱས་ན་ལས་དོན་ཡོད་ཀྱི་རེད། གཅིག་བྱས་ན་ལས་དོན་ཡོད་ཀྱི་མ་རེད། ཡིན་ན་ཡང་དབྱེ་གསེས་འདྲ་པོ་དང་གདམ་གསེས་འདྲ་པོ་ཅིག་བྱས་པ་ཡིན་ན་གལ་ཆེ་ཤོས་ཀྱི་ལས་དོན་དེ་མ་རེད་པས། ག་དུས་ཡིན་པ་ཡིན་ན་ཡང་གཞིས་ཆགས་སྲ་བརྟན་ཟེར་ནས་གསུང་གི་ཡོད་རེད་པ། གཞིས་ཆགས་སྲ་བརྟན་བྱེད་སྟངས་འདི་སྤྱི་རྒྱུ་སྒེར་བདག་བྱེད་ཡ་དེ་རེད་པས། སྤྱི་རྒྱུ་སྒེར་ཟ་བྱེད་ཡ་དང་། སྤྱི་རྒྱུ་གཏོར་བཅོམ་བྱེད་ཡ་དེའི་ཐོག་ལ། ཕྱི་མིག་གིས་སྐྱག་པ་སྦས་པ་ནང་བཞིན་བྱས་བྱས། གཅིག་གི་རྒྱབ་ལོགས་ལ་གཅིག་གིས་སྦས་ཡ་དེ་རེད་དམ་མ་རེད། དེ་མིན་པ་ཡིན་ན་ད་ལྟའི་འདེམས་ཐོན་སྲིད་སྐྱོང་གིས་འགོ་ཁྲིད་པའི་འཛིན་སྐྱོང་བཀའ་ཤག་གིས་ག་རེ་བྱེད་རྩིས་ཡོད། འདི་དང་འདི་ལྟ་བུ་ཆུ་ངན་ལམ་ཤོར་ཅིག་ཕྱིན་པ་ཡིན་ན། མ་འོངས་པ་ལ་ཡང་རི་ལུག་པ་ཐག་པས་མི་འདོམས་ཀྱི་གནས་སྟངས་ཅིག་ཆགས་ཀྱི་རེད་ད། སྒང་ལ་ཞུས་པ་ནང་བཞིན་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་མི་ཐོག་རྒན་པ་དེ་གིས་དེ་བཙན་བྱོལ་སྤྱི་ཚོགས་དེ་བླངས་བཞག་པ་དེ་ད་ག་ས་ག་བ་ནས་ཡོད་ས་ནས་བཅད། མང་ས་ནས་ཉུང་རུ་བཏང་། ཆེ་ས་ནས་ཆུང་རུ་བཏང་། འདི་གི་ལས་འགན་དེ་སུས་སྒྲུབ་དགོས་ཡ་གི་ལས་འགན་རེད་དེ། དེ་སྒྲུབ་ཀྱི་ཡོད་རེད་དམ་ཡོད་མ་རེད། གལ་སྲིད་སྒྲུབ་ཀྱི་མེད་པ་ཡིན་ན། གནད་དོན་འདི་གཅིག་པུའི་ཐོག་ལ་དཔེ་མཚོན་བྱས་བྱས། བོད་རྒྱ་ཆེའི་མི་མང་གི་མདུན་ལ་ཡ། ཕྱི་གསལ་ནང་གསལ་གཅིག་དང་དངོས་གནས་དྲང་གནས། འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་འདི་དང་འདི་ཞེས་བྱ་བ་གནས་དབྱུང་བཏང་པ་ཡིན། བརྗེ་པོ་བརྒྱབ་པ་ཡིན། དྲུང་ཆེ་འདི་དང་འདི་ཞེས་བྱ་བ་བསྐོ་བཞག་བྱས་པ་ཡིན། ས་གནས་མི་མང་གི་དངུལ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་ནས་གནང་བཞག་པའི་དངུལ་དེ་ཚོ་ལ་ཡ་ད་ག་རེ་བྱས་ཡིན་པ། ཉམས་གསོ་ག་རེ་བྱས་ཡིན་པ། ཉམས་གསོ་བྱེད་ཡ་དེ་ས་གནས་མི་མང་ལ་བསྐྱར་དུ་ས་གནས་མི་མང་སྒང་ལ་ཡ་གཡོག་ཡ་རེད་པས། དེ་འོས་འཚམ་འདྲ་ཅིག་རེད་འདུག་པས། དངུལ་འབོར་ཆེན་པོ་དེ་འདྲས་ཅིག་གཏོར་བརླག་ཕྱིན་པ་དང་འཕྲོ་བརླག་ཕྱིན་པ་དེ་ས་གནས་མི་མང་གི་ནོར་འཁྲུལ་རེད་པས། མཉམ་འབྲེལ་གྱི་ལས་བྱེད་ཁོ་རང་ཚོ་ནོར་འཁྲུལ་རེད་པས། དཔེར་ན་དྲུང་ཆེ་ནས་བྱས་པའི་ནོར་འཁྲུལ་བྱེད་མཁན་ག་ཚོད་ཡོད་རེད། ལས་རྒྱུ་འབྲས་ང་ཚོ་བརྩི་གི་ཡོད་ཟེར་གི་ཡོད་རེད། ལས་རྒྱུ་འབྲས་བརྩི་གི་ཡོད་པ་ཡིན་ན། མཉམ་འབྲེལ་གྱི་ས་གནས་ཀྱི་ལས་བྱེད་ཡིན་ན་འདྲ། ས་གནས་འགོ་འཛིན་གྱི་ཁྱབ་ཁོངས་ཀྱི་ལས་བྱེད་ཡིན་ན་འདྲ། ས་གནས་ལ་ལྷག་བསམ་རྣམ་དག་གིས་ལོ་མང་པོ་ཞིག་ལས་ཀ་བྱས་ཡོད་པ་ཡིན་ན། ཁོང་ཚོ་ལས་ཀ་བྱེད་ཡ་ལ་ཐུགས་རྗེ་ཆེ་ཞུ་ཡ་མེད་པ་གཅིག་ལ་ཡ་ཡང་བསྐྱར་སྒོར་མོ་ཁྲི་ལྔ་ལྔ་བསྡུ་ཤོག་ཟེར་ན་ག་རེ་ཟེར་གྱི་ཡོད་རེད། དེ་མི་གི་དེ་བསམ་བློ་བཏང་པའི་སྐད་ཆ་རེད་དམ་མ་རེད། ས་གནས་མི་མང་གིས་སོ་སོ་གི་བསགས་བཞག་པའི་གི་དངུལ་དེ་སྐྱིད་དེ། རེ་བ་ཅིག་བརྒྱབ་བྱས་ནས། སྤྱི་མཐུན་མཉམ་འབྲེལ་ལ་བཞག་ཡ་དེ། གཞི་བཞག་ས་དེ་སྤྱི་མཐུན་མཉམ་འབྲེལ་གྱི། མཉམ་འབྲེལ་ཡར་རྒྱས་གཏོང་ཡ་ཡིན། མཉམ་འབྲེལ་ལ་དངུལ་བཅོལ་བ་ཡིན་ན་ཁེ་ཕན་ཆེན་པོ་ཡོད་པ་དང་། སྤྱི་ལ་ཕན་པ་སྒེར་ལ་ཕན་པའི་འགྲེལ་བཤད་བརྒྱབ་བྱས་ནས། གང་ལྟར་དངུལ་དེ་ཚོ། འགྲེལ་བཤད་དེ་གི་འོག་ལ་མི་མང་གི་ལག་པ་ནས་སྤྱི་མཐུན་མཉམ་འབྲེལ་གྱི་ལག་པ་ལ་ཕྱིན་པ་རེད་ད། དེ་ཕྱིན་ཡོང་དུས་སྒང་ལ་འགྲེལ་བཤད་འདི་ཡང་དག་པ་ཅིག་ཡིན་དང་མིན། སྐད་ཆ་དེ་ངས་བཤད་ཀྱི་ཡོད་མ་རེད། འགྲེལ་བཤད་དེ་གི་འོག་ནས་ཡར་ལེན་བཞག་པའི་མི་མང་གི་དངུལ་དེ། འགྲེལ་བཤད་དེ་མིང་དོན་མཚུངས་པ་བྱས་ནས་ལག་ལེན་བསྟར་སོང་བསྟར་མ་སོང་། དེ་ལྟ། དེ་ལག་ལེན་མ་བསྟར་བ་ཡིན་ན་དེ་ལག་ལེན་མ་བསྟར་བ་གི་འགན་རེད་དམ་མ་རེད། རེད་དམ་མི་མང་གི་འགན་རེད། མི་མང་གི་ཡང་བསྐྱར་སྒོར་མོ་ཁྲི་གསུམ་གསུམ་བསྡུ་ཤོག་ཟེར་ན་དེ་ག་རེ་ཟེར་ཡོད་རེད་དེ། སྣང་བ་མི་འགྲོ་མཁན་སྐད་ཆ་རེད་བ་དེ། གལ་སྲིད་ས་གནས་མི་མང་ལ་དཀའ་ངལ་འདི་འདྲ་ཅིག་འཕྲད་ཀྱི་ཡོད་པ་ཡིན་ན། དེའི་ཐོག་ལ་ཡང་ང་ཚོ་གི་རོགས་པ་ག་རེ་བྱེད་དགོས་ཀྱི་འདུག་ཟེར་ཡ་གི་སྐད་ཆ་དེ་དབུས་ནས་མར་སླེབས་དགོས་ཀྱི་རེད་བ། སླེབས་དགོས་ཡ་སྐད་ཆ་འདི་རེད་ད། གཞུང་གིས་མི་མང་ལ་ལྟ་རྟོག་བྱེད་ཀྱི་ཡོད་པ་ཡིན་ན། གཞུང་གི་ཐོག་ནས་མཉམ་འབྲེལ་གྱི་ཐོག་ནས་ས་གནས་འགོ་འཛིན་གྱི་ཐོག་ནས་མི་མང་ལ་དཀའ་ངལ་སེལ་ཡའི་ཆེད་དུ་ང་ཚོ་ཐབས་ཤེས་ག་རེ་བྱེད་དགོས་ཟེར་དེ་ཐབས་ཤེས་དེ་འགྲིག་ཡ་རེད། མ་གཞི་མི་མང་ནས་དངུལ་བསྡུ་ཡ་དེ། ལས་ཀ་ག་ཅི་ལོག་པ་རེད། མི་མང་ལ་སེམས་སྡུག་གི་སྒང་ལ་སེམས་སྡུག་ཐུབ་ཚོད་ཀྱི་སྒང་ལ་ཐུབ་ཚོད་རེད་ད། དེ་གི་དངུལ་འདི་མེད་ས་ནས་ཡོད་པ་ཅིག་ག་རེ་ཆགས་པ་རེད། མི་མང་དཀའ་ལས་བརྒྱབ་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བྱིན་རླབས་ཐོག་ནས་མེད་ས་ནས་ཡོད་པ་ཆགས་རེད། ད་ཡོད་ས་ནས་མེད་པ་ག་རེ་བྱས་ནས་ཆགས་པ་རེད། དེ་གི་རྒྱུ་དང་རྐྱེན་འཚོལ་བྱས་ནས་དེ་དེད་ཤ་བཏང་བྱས་ནས་གི་ཐག་གཅོད་བྱེད་དགོས་མ་རེད་པས། ཐག་གཅོད་བྱེད་ཀྱི་འདུག་དང་མི་འདུག་ང་ཚོ་ལྟའོ། འདི་བློ་ཕམ་གྱི་གནས་སྟངས་ཅིག་ཡིན་ཟེར་ད་གིན་སྒང་ལ་ཞུས་སོང་བ། བློ་ཕམ་གྱི་གནས་སྟངས་ཡིན་པ་དེ་ས་གནས་མི་མང་ལ་དཀའ་ངལ་སྟོབས་ནག་དེ་གི་དེ་འཕྲད་བསྡད་ཡོད་པ་དེ་ང་ཚོ་མིག་མཐོང་ལག་ཟིན་རེད་པ། འགྲིག་གི་རེད། དེ་རིང་སང་ཉིན་དྲ་རྒྱའི་ནང་ལོགས་ལ་ཡིན་པ་མིན་པ་བཤད། མིན་པ་ཡིན་པ་བཤད། འགྲེལ་བཤད་ལོག་པ་རྒྱག་འཛམ་བུ་གླིང་གི་མི་གི་འགྲོ་སྟངས་མ་ཡིན་པའི་གི་དམངས་གཙོ་དེ་བེད་སྤྱོད་ལོག་པ་བཏང་། མིག་བཙུམ་ནས་འོས་ཤོག་བླུགས། འདི་འདྲ་བྱས་ནས་ཡོང་གི་ཡོད་རེད་ད། བློ་ཕམ་རང་བཞིན་རེད། གང་མི་འདུག་ཡིན་ན་ཡང་མི་མང་གི་ག་དུས་ཡིན་ན་ཡང་མི་མང་གི་ནང་ཕན་ཚུན་ལ་ཤ་ཚ་དགོས་ཀྱི་ཡོད་རེད་ད། དྲ་རྒྱའི་ཐོག་ལ་ཐོན་བསྡད་མཁན་གྱི་དར་ནག་ཚོགས་པ་དང་འབྲེལ་ཡོད་དང་དར་ནག་ཚོགས་པའི་གི་མི་ལ་སོགས་པ་འདི་ཐམས་ཅད་ཀྱིས་རྙོག་དྲ་བཟོ་ཡ་དང་སྤྱི་ཚོགས་གཏོར་བཤིག་བཏང་ཡ་གི་ཆེད་དུ་ལ་ཁྱོད་རང་ཚོ་དངུལ་མང་པོ་བསྡུ་ཐུབ་ཀྱི་ཡོད་པ། ད་བསྡུ་ད། སྤྱི་ཚོགས་ལ་ཤ་ཞེན་ཡོད་ན་བསྡུ་ད། དར་ནག་པ་ཁྱོད་རང་ཚོ་གཅིག་པུ་གི་ལས་འགན་རེད། ང་ཚོ་ལས་འགན་མ་རེད་ལབ་གི་མེད་ད། དེ་ཡང་ཁྱོད་རང་ཚོ་ཁྱོད་ཚོ་ཡི་སྐད་ཆ་ཡག་པོ་ཉན་ཤེས་གི་མ་རེད་པ། ང་ཚོ་ཚང་མའི་ལས་འགན་རེད། ཁྱོད་ཚོ་དམིགས་བསལ་ཅིག་བསྡུ་སྡོད་ཡ་ཅིག་ཡོད་པ་ད་བསྡུ་ད། ས་གནས་མི་མང་གི་དཀའ་ངལ་དེ་སེལ་ཡ་གི་ཆེད་དུ་ལ། ས་གནས་འདྲ་དང་མི་འདྲ་གི་རོགས་པ་བྱེད་དགོས་ཡ་དེ་གནད་འགག་ཆེན་པོ་མཐོང་གི་ཡོད་རེད་ངས། ཡིན་ན་ཡང་དེ་རིང་རོགས་པ་བྱས་པ་ཡིན་ན། འདི་གི་ཟླ་བ་རྗེས་མ་ལོ་རྗེས་མ་ག་རེ་ཆགས་ཀྱི་རེད། དེ་གི་རོགས་རམ་དེ་མིང་མེད་མིག་ཐོག་ཏུ་ཕན་པ་ཅིག་ཆགས་ཀྱི་རེད་དེ་ཆགས་ཀྱི་མ་རེད། དེ་ཐག་མ་ཆོད་ཀྱི་བར་དུ་སུ་ཡིན་ན་ཡང་རོགས་པ་བྱེད་ཕོད་ཀྱི་མ་རེད་བ། ད་ནོར་བཅོས་ཡོ་བསྲང་ག་འདྲས་བྱེད་ཀྱི་ཡིན་པ། ད་ལྟ་ཕན་ཆད་ལ། སོ་སོ་ལ་ཡོད་པའི་གི་མི་རྐྱང་རྐྱང་གཅེས་ཕྲུག་རྐྱང་རྐྱང་བྱས་བྱས་སྤྱི་ཚོགས་ལ་ཕན་ངེས་ཀྱི་མི་མ་བདམས་པ་དང་། སྒེར་ཐོག་འབྲེལ་བ་བྱེད་པའི་གི་མི་བདམས་པའི་གི་ཡིན་པའི་གི་གནས་སྟངས་རྒྱུ་མཚན་དེ་ཐུག་ཡོད་རེད་བ་ད། དོན་དག་གསལ་ཤོས་གཅིག་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་མཆོག་གིས་མི་འདི་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དངུལ་ཕོན་ཆེན་པོ་ཅིག་གནང་བཞག་པ་དེ་འདི་གི་ལག་པ་བཞག་ན་འགྲིག་གི་མི་འདུག་ཟེར་བྱས་ནས་གསུང་སྐད་སྔ་མ་ནས་བསྐྱོན་ཚར་འདུག་བ། ལྷག་བསམ་རྣམ་དག་བྱས་ནས་སྐད་ཆ་བཤད་བསྡད་མཁན་སྤྱི་འཐུས་ལྷན་ཚོགས་ལ་ནང་ལོགས་ཡིན་ན་འདྲ། སྤྱི་ཚོགས་ཀྱི་དྲ་རྒྱའི་བརྒྱུད་ལམ་ཐོག་ལ་ཡིན་ན་འདྲ། དེ་ཚོ་གི་སྐད་ཆ་འདི་ཉན་འདི་ཕར་བཞག་བྱས་ནས་ད་དུང་ཁྱེད་རང་ཚོ་གི་དེ་སྒང་ལ་སྣོན་པ་རྒྱག་བྱས་ནས་ལྷན་པ་རྒྱབ་བྱས་ནས་བཟོས་ནས་ཡོང་གི་ཡོད་པ། ད་ད་ལྟ་འདི་གི་བརྡབ་གསིག་དེ་སྒང་ལ་ང་ཚོ་གི་སྐད་ཆ་བཤད་དགོས་ཡོད་རེད། ད་འདི་བརྡབ་གསིག་འདི་ག་འདྲ་ཞིག་དག་གི་རེད། དེ་ལས་ཀྱང་བརྡབ་གསིག་ཆེ་ཤོས་གཅིག་འདི། མི་མང་ནང་ལོགས་ལ་དངུལ་དཀའ་ངལ་ཆེན་པོ་བྱུང་བ་ཡིན་ཙང་མི་ཚང་སོ་སོ་ནང་ལོགས་ལ་མི་ཚང་ནང་མི་ཁ་ཐོར་འགྲོ་ཡ་དཀའ་ངལ་ག་ཚོད་འདུག་དེ་ག་ཚོད་ག་འདྲ་སེ་སེལ་ཐུབ་ཀྱི་རེད། སེལ་ཐུབ་ཡ་གི་ལམ་སྟོན་ག་རེ་ཡོད། མི་གི་ལས་ཀ་བྱེད་དུས་འགྲེལ་བཤད་རྒྱག་ཡ་ཁྱོད་ཚོ་མཁས་པོ་ཡོད་པ། མ་བྱེད་ངས་བྱས་སོང་ལབ་ཡ། མ་ཤེས་ངས་ཤེས་སོང་ལབ་ཡ་ཁྱོད་ཚོ་དགའ་པོ་ཡོད་པ། གཞིས་ཆགས་སྲ་བརྟན་གཞིས་ཆགས་སྲ་བརྟན། གཞིས་ཆགས་སྲ་བརྟན་བཏང་ཡ་དེ་འདྲ་རེད་པས། འདེམས་ཐོན་སྤེན་པ་ཚེ་རིང་ད་ལྟའི་ཆ་ལ་ཕྱི་རྒྱལ་ལ་སྐོར་སྐྱོད་འགྲོ་གི་ཡོད་རེད། ངས་སྐོར་སྐྱོད་ཡིན་ན་གང་ལྟར་ངའི་བསམ་པ་ལ་ལས་དོན་གལ་ཆེ་ཤོས་ཅིག་དེ་རེད། རེད་དམ་མ་རེད། ཕྱི་ལོགས་ནས་དངུལ་གསར་པ་ཅིག་རག་གི་ཡོད་ན་འདྲ་མེད་ན་འདྲ། དངུལ་སྐར་མ་གཅིག་ཕན་ཅིག་རག་ཡག་གི་རེ་བ་མེད། ཧ་གོ་སོང་ཨ། ལོ་ཁ་ཤས་ཅིག་གི་ནང་ལོགས་ལ་ཡར་རྒྱུག་མར་རྒྱུག་བྱས་པ་དེ་ང་ཚོ་མིག་གིས་མཐོང་གི་རེད་བ། ད་རག་ཡག་མེད་པ་ཡིན་ན་ཕ་གི་ལ་ཡོད་པ་དེ་གི་དེ་སྲུང་སྐྱོབ་བྱེད་དགོས་རེད་བ། ཡ་ང་ཚོ་བསམ་བློ་གཉིས་པ་ཞིག་བཏང་ད། ད་མ་འོངས་པ་ལ་ཡ། ས་གནས་གཞིས་ཆགས་ཁག་ལ་གནས་ཚུལ་གཅིག་བྱུང་གཉིས་བྱུང་། འདི་འདྲས་བྱས་ནས་ངན་པ་ལངས་ཤོར་བྱས། ཐི་གུ་གནས་ཤོར་ཆགས། དེ་ནས་བྱས་ནས་ཡར་ཡར་བྱས་ནས་བོད་གཞུང་གི་བང་མཛོད་ལ་དཀའ་ངལ་ཅིག་ཆགས་ཡོང་པ་ཡིན་ན། ག་རེ་ཆགས་སོང་། འགན་ཁུར་མེད་པའི་ལས་ཀ་བྱེད་ཀྱི་ཡོད་རེད་བ། རེད་དམ་མ་རེད། རྣམ་པ་ཚོ་དགོངས་པ་ཞིག་བཞེས་དང་། དཀའ་ངལ་ཟེར་མཁན་དེ་འཕྲད་དུས་སྒང་ལ་ཡ་ཚང་མ་ལོ་མཉམ་དུ་འཕྲད་ཡ་གནས་སྟངས་མ་རེད་བ། ས་གནས་གཅིག་ལ་དཀའ་ངལ་འཕྲད། གཉིས་ལ་དཀའ་ངལ་འཕྲད། གསུམ་ལ་དཀའ་ངལ་འཕྲད། གཞིས་ཆགས་གཅིག་ལ་དཀའ་ངལ་འཕྲད། གཞིས་ཆགས་གཅིག་ཕྱིར་བསྡུ་བྱས། གཉིས་ཕྱིར་བསྡུ་བྱས། དེ་འདྲའི་བྱས་ནས་ཀྱི་བཙན་བྱོལ་བོད་པའི་གི་སྤྱི་ཚོགས་དེ་ད་མེད་པ་ཆགས་ཡ་རེད། དེ་མེད་པ་ཆགས་ན་སུ་ལ་ཕན་གྱི་རེད། སོ་སོ་འདྲ་བོ་ཡིན་པ་ཡིན་ན། སོ་སོ་ནས་བརྩིས་པའི་གི་བོད་པ་ལ་ཤ་ཞེན་ཡོད་མཁན་མི་ཚང་མ་ལ་སེམས་ཀྱི་བཟོད་ཐབས་ཡོད་པའི་གི་ལས་ཀ་མ་རེད་དེ་ཚོ། སྤྱི་སྙོམས་དྲང་བདེན་ཞིག་ཡོད་རེད། སྤྱི་སྙོམས་དྲང་བདེན་ཡིན་ན་དེ་སྤྱི་སྙོམས་ཡ་ཞིག་རེད་པས། སྤྱི་སྙོམས་ཀྱི་ཡོད་ན་གཞིས་ཆགས་གཞན་པ་ནང་བཞིན་བྱེད་སྲོལ་དང་། བན་དར་ནོར་རྒྱས་གླིང་། བན་དར་ནོར་རྒྱས་གླིང་དེ་གཞིས་ཆགས་ཐག་རིང་པོ་རེད། ས་གནས་མི་མང་གི་དཀའ་ངལ་དེ་སེལ་དགོས་ཡ་གི་གནད་དོན་ཅིག་རེད་དམ་མ་རེད། ད་ད་ལྟ་ང་ཚོ་རིམ་པས་བྱས་ནས་ལྟ་གི་རེད། དེའི་ཐོག་ལ་ཡ་དངོས་གནས་དྲང་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་ལས་ཀ་ཅིག་མ་བྱས་པ་ཡིན་ན་རྩ་བ་ཉིད་ནས་འགྲིག་ཐབས་མེད་པའི་གནས་སྟངས་ཡིན་ཟེར་ནས་ཞུ་ཡ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱག་ནས་གནང་བཞག་པའི་གི་ཕྱག་དངུལ་དེ་ཚོ་ལས་སླ་པོ་ཞེ་པོ་ཅིག་རེད་དྲན་གྱི་འདུག་ཡ་ཁྱོད་ཚོ། ཆོས་ཁས་ལེན་མཁན་ཡིན་ཟེར་གྱི་ཡོད་རེད་པ། དེ་མི་གཤིན་པོ་དང་མི་ནད་པ་དང་ནད་པ་ཚབས་ཆེན་དང་འདི་ཚོ་ནས་ཡར་སླེབས་བསྡད་མཁན་གྱི་ཤ་སྟག་ཆགས་ཀྱི་ཡོད་རེད་པ། ད་དེ་ཚོ་དོན་མེད་ཆུད་ཟོས་སུ་བཏང་པ་ཡིན་ན་རུང་གི་རེད་རུང་མ་རེད། བཤད་དུས་ཁྱོད་རང་ཚོ་ལས་སླ་པོ་ཡོད་པ། སྤྱི་དངུལ་ཡིན་པའི་ཆ་ནས་ཀྱི་དོན་མེད་ཆུད་ཟོས་སུ་བཏང་ན་འགྲིག་གི་མ་རེད། བླ་མའི་ཕྱག་གིས་མར་གནང་བཞག་རྒྱུ་ཡིན་ཙང་། ཤི་སྲིད་སྐོར་སྲིད་ཀྱི་དངུལ་ཡིན་ཙང་རུང་གི་མ་རེད་ཟེར་ཡ་དེ་རེད་དེ། ཆོས་ཀྱི་ཐོག་འདི་འགྲེལ་བཤད་རྒྱབ་ཡ་རེད། རྒྱབ་གི་ཡོད་རེད། ཤེས་ཀྱི་ཡོད་རེད། ཤེས་བཞིན་དུ་ལས་ཀ་དེ་ཚོ་བྱེད་ཀྱི་ཡོད་རེད་པ་ད། གང་ལྟར་ཀྱང་རུང་མཐའ་མ་དེ་ལ་ག་རེ་ཞུ་གི་ཡོད་ཟེར་ལབ་པ་ཡིན་ན། ད་ལྟའི་གི་རྡ་རམ་ས་ནས་སླེབས་པའི་གི་ཞིབ་འཇུག་གི་ཚོགས་མི་གཉིས་དང་ སྤྱི་མཐུན་མཉམ་འབྲེལ་ནས་སླེབས་པའི་གི་སྤྱི་མཐུན་གྱི་ཚོགས་མི་གཉིས་དང་ས་གནས་འགོ་འཛིན་དང་བཅས་པ་བཅས་ཀྱིས་ད་ལྟའི་གི་ཞིབ་འཇུག་འདི་དངོས་གནས་དྲང་གནས་ཡིན་ས་གཅིག་དང་མིན་ས་གཅིག་ལ་མ་སྐྱེལ་ན་རྩ་བ་ཉིད་འགྲིག་ཐབས་མེད་ད་ཟེར་ཞུ་ཡ་ཡིན། ཁྱོད་ཨ་རིའི་ལུང་པ་ལ་བསྡད་ནས་ག་རེ་བྱེད་དོ་ཡོད། ལབ་མདོག་ཁ་པོ་རེད་བ། ཡོད། བོད་རྒྱ་ཆེའི་མི་མང་གིས་གནད་དོན་གཅིག་གི་ཐོག་ལ་ག་དུས་ཡིན་པ་ཡིན་ན་ཇུས་གཏོགས་བྱེད་ཡ་ཡིན། ག་དུས་ཡིན་པ་ཡིན་ན་འགན་འཁུར་ཡ་ཡིན། ག་དུས་ཡིན་པ་ཡིན་ན་སེམས་ཁྲལ་བྱེད་ཡ་ཡིན། ཡ། དྲུང་ཆེ་བསྟན་འཛིན་ཕན་བདེ་དང་འབྲེལ་བའི་ཐོག་ནས་ད་ལྟ་དངུལ་སྐར་མང་པོ་ཅིག་མ་ཚང་བ་དེ་བོད་པའི་སྤྱི་དངུལ་མ་རེད་ཟེར་གྱི་ཡོད་པས། བཤད་ཤེས་ཀྱི་ཡོད་པས། བཤད་ཐུབ་ཀྱི་ཡོད་པས། བོད་སྤྱི་པའི་གི་སྤྱི་དངུལ་ཅིག་ཡིན་པ་ཡིན་ན། རང་དབང་ལག་དེབ་ཀྱི་ཐོག་ནས་དངུལ་སྤྲད་བསྡད་མཁན་གྱི་མི་གཅིག་ཆ་བཞག་པ་ཡིན་ན། བོད་པའི་སྤྱི་དངུལ་འདིའི་ནང་ལོགས་ལ་མཉམ་ཞུགས་བྱེད་ཡ་ཅིག་འགན་མཉམ་འཁུར་བྱེད་ཡ་ཅིག་ཐོབ་ཐང་ཡོད་རེད་ད། འདི་བྱས་ནས་ཞུ་གི་ཡོད། རྒྱུ་མཚན། སྐད་ཆ་མང་པོ་མེད་པའི་ཐོག་ནས་ད་དེ་རིང་དེ་འདྲ་ཞིག་ཡིན། མཐའ་མ་དེ་ལ་ང་ཚོ་གལ་ཆེ་ཤོས་འདི་ས་གནས་ག་ས་ག་བ་ནས་ཀྱི་བན་དྷ་ར་ནོར་རྒྱས་གླིང་གི་ས་གནས་མི་མང་ལ་གདུང་སེམས་མཉམ་སྐྱེད་གནང་རོགས་གནང་། བྱུང་ན། དཔེར་ན་ཨ་རི་ནིའུ་ཡོག་ལྟ་བུ་ཡིན་པ་ཡིན་ན་ཚོགས་པ་སྐྱིད་སྡུག་ཁག་མང་པོ་ཡོད་རེད། ཡིན་གཅིག་མིན་གཅིག་གི་བོད་ནང་ལོགས་ལ་དཀའ་ངལ་འཕྲད་པ་དེ་གདུང་སེམས་མཉམ་སྐྱེད་བྱེད་ཡ་གཅིག་དང་། གཞིས་ཆགས་ཁག་ལ་དཀའ་ངལ་འཕྲད་ཡ་དེ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་མ་དགོས་པ་དེ་འདྲ་ཡིན་གྱི་མ་རེད། ག་དུས་ཡིན་ན་རྣམ་དཔྱོད་དེ་གྲུང་ཙམ་བྱེད་དང་། སེམས་པ་དེ་ཆེ་ཙམ་བྱེད་དང་། ཚོགས་པ་སྐྱིད་སྡུག་ཁག་གི་འགན་འཁྲི་མཁན་དེ་ཚོ། ཚོགས་པ་སྐྱིད་སྡུག་ཁག་ཚུར་བསྐོང་། གདུང་སེམས་མཉམ་སྐྱེད་ཞུ། བན་དྷ་ར་ནོར་རྒྱས་གླིང་ལ་གདུང་སེམས་མཉམ་སྐྱེད་ཞུ་ཡ་ཡིན། སྡིངས་ཆ་འདི་སྒང་ལ་ཞུ་གི་ཡོད། སོ་སོ་རང་ཉིད་ཡིན་ན། ད་ལྟའི་གི་འདེམས་ཐོན་སྲིད་སྐྱོང་གིས་གཙོས་པའི་གི་བཀའ་ཤག་ཡིན་ན་འགན་འཁུར་རོགས་གནང་། སྤྱི་མཐུན་མཉམ་འབྲེལ་ཡིན་པ་ཡིན་ན་འགན་འཁུར་རོགས་གནང་། དེ་གི་གནད་དོན་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྙན་ལ་ཅིག་གསན་པ་ཡིན་ན་ག་འདྲ་ཆགས་ས་རེད། བྱས་ཙང་། གཞིས་ལུས་རྒྱ་ཆེན་མི་མང་གིས་གནས་ཚུལ་འདིའི་སྒང་ལ་མཁྱེན་རྟོགས་ཅིག་བྱུང་བ་ཡིན་ན་ག་འདྲ་ཆགས་ས་རེད། ཐུགས་ཕམ་ག་འདྲ་བྱུང་གི་རེད། རྒྱལ་སྤྱིའི་ཐོག་གི་བོད་དོན་རྒྱབ་སྐྱོར་བ་རྣམ་པ་གིས་འདི་གསན་པ་ཡིན་ན་ག་རེ་དགོངས་ཀྱི་རེད། དགྲ་གུང་ཁྲན་གྱིས་དེ་ཧ་གོ་བ་ཡིན་ན་ག་ཚོད་སྤོབས་པ་སྐྱེ་གི་རེད། རིམ་པས་རིམ་པས་ང་ཚོ་བཀའ་མོལ་ཡོང་མདོག་ཁ་པོ་རེད། དེ་འདྲ་ཡིན་དུས་མཐའ་མ་དེ་ལ་ངས་ད་བར་ལམ་ནས་གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་འདི་ཕྱོགས་གཅིག་ནས་དུས་ཚོད་བྱུང་ཡོད་མ་རེད། ཕྱོགས་གཅིག་ནས་ཉུང་རུ་བཏང་ཡོད་རེད། དགོས་པ་རྒྱུ་མཚན་མང་པོ་ཡོད་རེད། ད་ལྟའི་གི་དུས་ཚོད་ལ་སྐད་ཆ་དྲང་པོ་འགྲོ་ས་མེད་བསྡད་པ། བདེན་པ་བཤད་ན་འགྲོ་ས་མེད་བསྡད་པའི་གནས་སྟངས་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། བཤད་མཁན་མང་པོ་བྱས། ཉན་མཁན་ལ་དུས་ཚོད་མེད་པ་བྱས། ཡིན་ན་ཡང་སྐབས་རེ་སྐབས་རེ་མ་བཤད་ན་འགྲིག་གི་མི་འདུག་གསུངས་བསྡད་མཁན་གྱི་ད་མི་གྲངས་ཧ་ཅང་མང་པོ་རེད། དེ་ཡིན་དུས་སྒང་ལ་ཡང་ཁྱེད་རྣམ་པ་ཚོ་ལ་ངས་ལས་རིམ་འདི་མང་པོ་མང་པོ་ཞིག་བཟོ་ཐུབ་ཀྱི་མི་འདུག་ལ། ཅིག་གནད་འགག་གནད་འགག་དེ་ཚོ་སྒང་ལ་ཡང་སོ་སོ་ཡིན་ན་ཡང་འགན་འཁྱེར་ཅི་ཐུབ་བྱེད་ཀྱི་ཡིན། མི་མང་ངོས་ནས་ཡིན་ན་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་རེད། རྒྱབ་སྐྱོར་གནང་ཡ་འདི་ང་ལ་དངུལ་འཁྱེར་ཤོག་དེ་རིང་སང་ཉིན་སྤྱི་ཚོགས་ནང་ལ་ཡོད་པ། ཁྱོད་ཕ་གི་ལ་ཡ་ཁ་ཅིག་བཏང་ནས་ཅིག་བཤད་ཤོག་ད་ཟེར་བྱས་ནས་སྤྲད་བསྡད་མཁན་ཡོད་པ། ཟ་བསྡད་མཁན་ཡོད་པ། ཤེས་ཀྱི་རེད་བ་ང་ཚོ། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ཡང་ང་འདྲ་བོ་ཡིན་པ་ཡིན་ན་དེ་འདྲའི་རེ་བ་གང་ཡང་རྒྱག་གི་མེད། བཤད་དགོས་ས་དེ་ལ་བཤད་ཀྱི་ཡིན། བདེན་པ་བཤད་ཀྱི་ཡིན། ཁྲིམས་མཐུན་བཤད་ཀྱི་ཡིན། དྲང་པོ་བཤད་ཀྱི་ཡིན། ལས་རྒྱུ་འབྲས་དཔང་བཙུགས་བྱས་ནས་བཤད་ཀྱི་ཡིན། མ་ཤེས་པའི་ཐོག་ནས་ནོར་འཁྲུལ་བྱུང་བ་ཡིན་ན་དགོངས་སེལ་ཞུ་ཐུབ་ཀྱི་ཡོད། ག་དུས་ཡིན་ན་དགོངས་སེལ་ཞུ་ཐུབ་ཀྱི་ཡོད། བོད་པའི་སྤྱི་ཚོགས་ནང་ལོགས་ལ་གཅིག་གིས་གཅིག་ལ་ཡ་དགོངས་སེལ་ཞུ་ཐུབ་ཡག་གི་དང་གུས་བཀུར་ཞུ་ཐུབ་ཡག་གི་བསམ་བློ་དེ་མེད་པ་ཡིན་ན། དཀའ་ངལ་ཆགས་པ་རེད། མེད་པའི་རྒྱུ་མཚན་ལ་བརྟེན་ནས་དེ་ཉུང་རུ་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟའི་གནས་སྟངས་དེ་ཆགས་ཀྱི་ཡོད་རེད། རང་སྣང་ཆགས་སྣང་གི་གནས་སྟངས་དེ། ནོར་འཁྲུལ་ག་ཚོད་བྱས་པ་ཡིན་ན་ཡང་དགོངས་སེལ་ཞུ་མི་ཐུབ། ནོར་འཁྲུལ་ངོས་ལེན་བྱེད་མི་ཐུབ། ནོར་འཁྲུལ་ཡིན་མཁན་དེ་ནོར་འཁྲུལ་མ་རེད་ཟེར་ལབ་འགྲེལ་བཤད་རྒྱབ། ཁྲིམས་མཐུན་ཡིན་མཁན་དེ་ཁྲིམས་མཐུན་མ་རེད་ཟེར་ཏེ་འགྲེལ་བཤད་རྒྱབ། ཚང་མ་མགོ་གཞུག་ལོག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་པ་ལ་ལོག་འགྲེལ་བྱས། བེད་སྤྱོད་ལོག་པ་བཏང་། བྱེད་ཀྱི་ཡོད་པ། ངས་ཁ་སང་སྔ་མོ་ཞུས་ཡོད། དེ་རིང་དྲ་རྒྱའི་བརྒྱུད་ལམ་འདི་ལ་ཞུ་གི་ཡོད། ཉེ་ཆར་མཉམ་པ་ལགས་སོགས་ཀྱི་སྡིངས་ཆའི་སྒང་ལ་ཞུས་ཡོད། བར་ལམ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཕམ་ལྟ་བུ་གི་གནས་ཚུལ་གྱི་ཡིག་ཆ་ཅིག་ཀོ་ལི་གྷལ་ལ་སྒྲོག་སྦྱང་བྱས་བསྡད་རེད་པ། དེ་ལྟ་བུ་ཡིན་པ་ཡིན་ན། ཁྱེད་རང་ཚོ་མཁྱེན་གྱི་རེད་བ། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བྲིས་གནང་པ་ཡིན་མིན་ལ་ཡིད་ཆེས་མེད། ཡིན་པ་ལ་དཔང་རྟགས་ག་རེ་ཡོད། ཕུ་རུབ་ག་རེ་ཡོད། སོ་སོ་གི་མངོན་འདོད་ཀྱི་སྤྱི་ཚོགས་ནང་འགྲོ་ཡ་གི་ཆེད་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་བེད་སྤྱོད་གཏང་གི་ཡོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟའི་ཆ་ལ་ཡ་སྐུ་གཟུགས་གསལ་ཐང་གི་ཐོག་ལ་མི་མང་ལ་ལམ་སྟོན་གནང་ན་ཡང་གནང་བདེ་པོ། མཁྱེན་པ་ཡང་དངོས་གནས་དྲང་གནས་གྲུང་རིག་རིག་དྲ་རྒྱའི་བརྒྱུད་ལམ་ཁག་ལ་ཡང་ལམ་སྟོན་ག་རེ་ཕེབས་པ་ཡིན་ན་ཕེབས་ཆོག་ཆོག་ཡོད། དེ་འདྲའི་གང་ཡང་མེད་པ་བྱས་ནས་ཀྱི། ཡི་གེ་གཅིག་ཀློག་ཁ་བྱེད་ཅིག་ཁ་ཤས་ཀྱིས་ཀློག་ཁ་བྱེད་ཅིག་གནང་འགྲོ་ཡ་གི་ལས་ཀ་མ་རེད་ཞུ་ཡ་ཡིན་ན་དེ་ཚོ། བྱེད་སྟངས་དེ་འདྲ་མ་རེད། ད་ལྟའི་གི་མི་མང་འདི་1980་གྲངས་95་གྲངས་ཀྱི་གཡས་གཡོན་གྱི་མི་དང་འདྲ་གི་མ་རེད་ད། དེའི་སྐབས་ལ་ཁྱེད་རང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་ག་རེ་བཟོས་ཡོད། གཅིག་གཅིག་གཉིས་གཉིས་བྱས་ནས་ད་ལྟ་བཤད་ཡག་གི་དུས་ཚོད་མི་འདུག་མཁྱེན་སོང་ཨ། དུས་ཚོད་རིམ་པས་འགྲོ་གི་འགྲོ་གི་ལ་གནས་ཚུལ་མང་པོ་ཞེ་པོ་ཅིག་གསལ་པོ་ཆགས་ཡོང་གི་འདུག་བ། ར་འཕྲོད་ཡོང་གི་འདུག་བ། དཔེར་ན། བོད་པའི་གི་སྤྱི་ཚོགས་ཆུང་ཆུང་འདི་དུམ་བུ་བཏང་ཡ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་དགོངས་པ་སྐར་ཆ་གཅིག་ཡོད་ཀྱི་མ་རེད་དྲན་གྱི་འདུག་ངས། ངས་སྔས་མ་ནས་ཞུས་པའི་རྣམ་པ་ཚོ་ལ་ང་ཚོར་བ་འདི་ཡིན། ཡིད་ཆེས་ཡིན། ད་ད་ལྟའི་ཆ་ལ་ང་རང་ཚོ་སྤྱི་ཚོགས་ནང་ལ་དུམ་བུ་བཏང་བྱས། ཁ་བྲལ་བཏང་བཞག་དེ་ཚོ། དེ་ཚོ་གི་གནད་དོན་གྱི་ཐོག་ལ། ད་དེ་རིང་སང་ཉིན་ཉེ་བའི་དུས་ཚོད་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ལན་ཕེབས་བསྡད་པ་དེ་ཚོ་རྣམ་པ་ཚོས་གསན་གྱི་ཡོད་རེད་པ། གསལ་པོ་ཆགས་ཀྱི་འདུག་ཨ། དེ་ཡིན་དུས་སྒང་ལ་ཨ་ནི་སྐད་ཆ་མང་པོ་མེད། དེ་རིང་དེ་འདྲ་ཞིག་ལ་བཞག་གི་ཡིན། ལགས་སེ། རྣམ་པ་ཚོ་ལས་རིམ་འདི་གསན་གཟིགས་གནང་མཁན་ཡོངས་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་།